ཡ། ད་དེ་རིང་ངེད་ཀྱི་ཧ་ལུ་བ་བཟོ་སྟངས་ལབ་དགོས་ར། ཨ་མདོ་བག་ལེབ་ཡོང་ས་མ་རེད། ད་དེ་རིང་ཉི་མ་གཉིས་ཨ་མདོ་བག་ལེབ་བཟོ་ར། ཨ་ནི་ཁྱད་གང་ཅི་མི་འདུག་ད་དེ་ངེད་ཀྱི་ར། ཧྥ་རའིང་པེན་སྟོང་པ་ག་ལ་སུ་ཇི་གཅིག་པུ་གཅིག་བླུགས་ཡིན་ད་ར། ཨ་ནི་སུ་ཇི་གཅིག་པུ་གཅིག་སྤྲད་ཡར་དེ་ཟིན་ག་སུ་ཇི་བྷ་རའུན་བཟོ་ཡར་སུ་ཇི་ཀ་ལར་གཅིག་འདུག་ད་ལྟ་དཀར་པོ་དཀར་པོ་རེད་དོ། ཨ་ནི་སུ་ཇི་ཀ་ལར་བྷ་རའུན་བཟོ་ཡར་རེད། ད་ཚིག་བཅོས་ཡར་དེ་ཏིས་ཏིས་བྱིན་ར། དེ་ངས་དེ་བྱིན་སྟོན་གོ་ག་འདྲའི་འགྲོ་བྱེད་འདུག་ཁྱེད་རང་ཚོ་ལ། ད་དེ་བྷ་རའུན་ཆ་ཚང་ང་ཚོས་བྱས་ད་དེ་སྤྲོ་པོ་བཏང་ཡོད། ད་དེ་ར་ང་ཚོ་ག་རེ་ཧ་ལུ་བ་དེ་ཡོད་ར། ད་སུ་ཇི་དེ་ཏིས་བྷ་རའུན་ཀ་ལར་འགྲོ་ཧ་ལུ་བ་བཟོས་ཡོད། འདི་འདྲ་བོ་རེད། ད་དེ་རོས་བྱས་ད། ད་དེ་ངའི་སི་ཊལ་རེད། ད་ཡང་ཧ་ལུ་བ་བཟོ་སྟངས་སི་ཊལ་འདྲ་མ་འདྲ་རེད། ད་ཁ་ཤས་ཀྱིས་དཔེ་ཡིན་མདོག་འདི་ཡོད། ད་ངས་ང་རང་ག་ཅིར་ད་ངེད་ཀྱི་ལག་པ་གི་ཧ་ལུ་བ་དཔེ་ཞིམ་པོ་འདུག་ལབ་ཀྱི་ནང་གི་རེད་ད། ཁྱེད་རང་ཚོ་ཡང་བཟོ་སྟངས་ཡག་པོ་ཡག་པོ་ཤེས་མཁན་ད་ཡག་ཤོས་ར་ཡ། ད་ངས་ད་ག་ཁྱེད་རང་ཚོར་སྟོན་གོ་ད། ང་རང་གི་ཊེ་ལེན་ཊི་རྫུན་མ་དེ། ཁ་ཤས་ཀྱིས་སྙིང་རྗེ་ཧ་ལུ་བ་ཅི་ཡ་བཟོ་ར་ཤེས་ཀྱི་མེད་ར། ཡང་འོ་དེ་ལ་ངའི་ཧ་ལུ་བ་དེ་ཡོད་ཡོད་ཡག་པོ་རེད་ད་ལོ། ཁ་ཤས་ཡང་ང་ལས་མཁས་ཡོད་རེད་ད། ཡང་ང་ཕ་ལོབ་རེད་ད་ཡང་། ད་ཧ་ལུ་བ་ག་རེ་སུ་ཇི་དེ་ར་བྷ་རའུན་བྷ་རའུན་ཞིམ་མདོག་པོ་མཐོང་ཡ་ཅི་ཡོད། ཡང་རྦད་དེ་ཁོ་ར་ཚིག་བཅོས་ཡ་མ་རེད་ད། ཚིག་རིགས་ཁ་གི་ད། ཀ་ལར་དེ་བོར་ད་ཧ་ལུ་བ་ལ། གང་ཞིག་བི་ཌི་ཡོ་ནང་ལ་ཡག་པོ་བལྟས་ཀྱི་ཡོད་མེད། ད་ཅི་སུ་ཇི་དཀར་པོ་དཀར་པོ་ད། ད་སུ་ཇི་བྷ་རའུན་བྷ་རའུན་ཆགས་ས། དེར་ད་འགྲམ་ན། ད་བ་ཚིག་འདུག་ད། དཀྲུག་དཀྲུག་བཏང་དེར་ད། ཧ་ལུ་བ་བཟོས་བཟོས་ཉིད་ཀྱི་དེ་ཚིག་སྐྱོར་ད། ཨ་ཙོ། གྲོགས་པོ་ཅང་མ་ཕྱི་ར་དེ་ཚིག་འདུག་ད། དེ་རྣམ་རྒྱལ་གྱི་ཕེ་ཝ་རིཊ་རེད་ད། བཟོས་ཨ་རེད་ར། ད་དེ་རིང་བཟོས་ཨ་ས་ཧ་ལུ་བ། ཧ་ལུ་བ་ཟ་སྙིང་བྲོ་སོང་ས། ཨ་ཡ་ཧ་ལུ་བ་བཟོས་ད་ཁོ་ལ་ཞིམ་པོ་ཞིམ་པོ། དེ་ངས་ནེག་སི་ཊི་ལ་ངས་ཨ་མདོ་བག་ལེབ་བཟོས་ར་བི་ཌི་ཡོ་བཟོ་དགོས་བསམ་སོང་། ད་མི་མང་ཆེ་ཨ་མདོ་བག་ལེབ་བཟོས་ད་ལབ་ད་ལོས་ད། ད་མེད་ཆེ་རེད། ད་བྷ་རའུན་ཞིམ་མདོག་པོ་ཆགས་ས། ད་ག་ཚོད་བྷ་རའུན་ཞིམ་མདོག་ཁ་ཆགས་ཀྱི་ར། ད་ཧ་ལུ་བ་ལ་སི་ལ་རྡོག་རྒྱག་དེ་ག་རང་སྙིང་རྗེ་མོ་དེ་ཆགས་ཀྱི་ར། Oh my God ཚིག་ས། མེད་ཚར་ད། ད་དེ་ད་མི་ཚང་མ་སོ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 ་ལ་ད་མར་ཡོད་ར་ཁྱེད་རང་ཚོ་ལ། ད་དེ་སི་གི་བླུག་ཡར་ད། གཟབ་གཟབ་བྱེད་ད། ལག་པ་ཚིག་གི་རེད་ད། ད་དེ་སི་གི་ཡོད་ན། སོ་སོ་གི་ད་དེ་གར་དེ་སི་གི་བླུག་ཡར་ཨ་ནི་མར་གྱི་བྲོ་བ་བྱེད་ར། འོ་དེ་དེ་ཡིན། གཞན་པ་ཡང་མར་གྱི་བྲོ་བ་དེ་ཞེ་དྲག་འདིག་མར་ཧ་གྱོ་ཨ་དེ་སི་གི། སྔོན་ལ་བླུག་རྗེས་ལ་བླུག་བྱས་བྱེད་ར། ང་ལ་ནི་ཡང་མར་ཨིན་ཇི་མར་དེ་མ་ཤི་མ་ཨིན་ཇི་མར་དེ་བླུག་ཤེས་ར། ཨིན་ཇི་མར་དེ་བླུག་མར་ག་རེ་བླུག་ན་ཡི་འགྲིག་གོ་ད། ད་དེ་མར་གྱི་ཏི་ཅིག་སྤྲད་རེད། ག་ཅིག་ན་བྲོ་བ་ཅིག་ཡོད། མར་གྱི་བྲོ་བ་ཞིམ་པོ་ཅིག་སླེབས་བྱུང་། ད་ང་ལ་དེ་སི་གི་མེད་ད། དེ་སི་གི་རྫོགས་ཚར་ཤག་དེ་ནས་མར་གཞན་པ་ཡོད། ཁ་ལག་མར་འོ་དེ་བླུགས་ཤག་ད་ཁྱེད་རང་ཚོ་ཧ་ལུ་བ་སླ་བོ་ཟ་ཡིན་ན་ཆུ་མང་སུ་བླུགས་ར། ཧ་ལུ་བ་ནོར་མལ་གར་པ་འདྲ་བོ་མི་ཌི་ཡམ་འདྲ་བོ་ཟ་ཡིན་ན་ཨ་ནི་ཚར་ཨ་ནི་ཆུ་ཉུང་སུ་བླུགས་ཡར། ཨ་ནི་མ་གཞི་ནས་སུ་ཇི་དེ་ག་ར་ཆུ་ཡོད་ཟ་གི་ར་ཧ་གོ་ཨ། ཨ་ནི་ངས་བླུགས་ནས་སྟོན་གོ་ཨ། ཁྱེད་རང་ཚོ་ད་དེ་འཐོར་གི་རེད་ད། ད་ངས་ད་དེ་གང་བླུགས་ཡ་ཡིན་པ། ལམ་སང་ཟ་གི་རེད་ད། ང་ལ་ད་འདི་གམ་རང་ཏག་ཏག་རེད། འདི་ནས་ཁྱོད་རང་ཚོ་ཅི་ནི་ཡོད་ན་ཅི་ནི་བླུག་ཅི་ནི་མེད་ན་ནི་སོ་སོ་ག་རེ་བླུག་ན་འདོད་པ་རེད། ད་ངས་ཅི་ནི་གང་བཤད་ན་གང་རྣམ་རྒྱལ་གྱི་གང་ར་ཁ་པ་ཡ་མེ་ར་ཅི་ནི། ད་ཅི་ནི་འདྲ་པ་ནི་མ་སྟོན་ས་ཞིག་ར། ངས་ཅི་ནི་གང་བཤད་ན་ཚ་ཨ་ལེ། ད་ངེད་ཀྱིས་ད་ཨེ་འདྲ་བྱེད་ཀྱི་ཡོད། ད་དེ་ཆུ་ཨེ་འདྲ་བླུགས་ཚར་བའི་རྗེས་ལ། ཀ་ཇུ་བ་དམ་ཁྱེད་རང་ཚོ་ཁ་ཤས་ཡང་སྦངས་ནི་ཡོད་ན། ངས་ནི་ཁ་ཤས་ཀྱིས་ཆུ་ནང་ལ་སྦངས་ནི་བཞག་གི་འདུག་ང་ཡང་སྦངས་ནི་བཞག་གི་མེད་ད། ཌའི་རེག་བླུགས་བཞག་གི་ཡོད་ཚང་མ། ད་ཧལ་ཝ་དེ་ཟ་འགྲོ་ད་སུ་ཇི་དེ་སོ་རི་ཧལ་ཝ་དེ་ཡིན་ལ་དེ་བཞིན། ད་དེ་བཞག་བཞག་ཨ་བུ། དྲན་པ་བརྗེད་ཤག Oh my God. ཅི་ནི་བླུགས་ཚར། ཨ་ནི་ཅི་བྱས་ཡང་ང་ད་ཡང་ཤོར་ཀ་ཊི་རེད་ད། ཨ་ནི་ཅི་ནི་ཀོ་ལུ། ག་རེ་ཀི་སི་མིས་ཀོ་ལུ། ཨ་ནི་ག་རེ་བ་དམ་དགོས་ཡ་ཞིབ་ཞིབ་བཏང་རྒྱུ་རེད་བླུགས་བྱས། གཞན་པ་དེ་ཞིབ་ཞིབ་བཏང་དུས་དཀའ་ལས་ཤིག་ལག་པ་མ་ཆད། རྣམ་རྒྱལ་གཅིག་པུ་བྱེད་ཟེར་ད་ང་ནི་དགོས། ད་གཞན་པ་ཡང་ག་རེ་ཨའི་ཊམ་ཡོད་ན་ཀ་ཇུ་བ་དམ་ག་རེ་བླུགས་ན་ཡིན་བླུགས། ངས་ཀྱི་ཤོར་ཀ་ཊི་རེད་དེ་ཚོ་གཉིས་མ་ཞིག་ཡོད་མ་རེད། ཀི་ཤི་མིཤ་དང་། འདི་མ་ཞིག་མེད་ཁ་ཅིག་ལ་ང་ར་ཡི་དགའ་བོ་མེད་ཨ་ཚ་ར་མེད་ར་འདྲ་མ། ཚར། ཚར་ད་ད་འདི། ཏིས་གར་པ་བྱས་ལ་དགོས་ཨ་ནི་ཕ་ལག་ཕ་ལག་ལ་འཐོར་གི་རེད་ད་གཟབ་གཟབ་བྱས་རེད་ད། ད་ངས་ཆུ་ཨེ་འདྲའི་བཞག་བཞག་ད་ཚ་ཚར་ད། ཡ་མེ་གོ་བཏང་མི་འདུག་སྨྱོན་པ་སྨྱོན་པ་རེད་ལན་ཆེ། अभी रख देगा, मैं इसको बंद करके रख देगा, वो अपने आप खत्म हो जाएगा। ཞི་མེ་ཕ་ལག་ཕ་ལག་ཕ་ལག་ལ་འཐོར་གི་རག་ཡོ། འདི་འདི་ཅིག་བཞག་གི་ར་འདི་སབ་པོར་བྱེད། ए हो गया। གུ་ལུ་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 ལེ་རེད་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 སབ་ས་བྱས་ད་དེ། འཐོར་གི་རེད་ད་གདོང་པ་ལ། ཡེ་ཞིམ་མདོག་ཁ་པོ་བྱས་ཤིག་དེ་སོ་ཁོ་ར་བར་ཚོད་བྱུང་། སྔོན་ཆད་དཀྲུག་དཀྲུག་བཏང་དེ་བར་ད། ང་དཀྲུག་དཀྲུག་བཏང་མེད་ང་ག་དུས་ནས་ར་ལག་པ་འཆང་གི་བར་མེད། དེ་འཐོར་གི་འདུག་ལག་པ་ལ་ཡོད་ཚ་གི་འདུག་ཡང་། ལས་སྟངས་མེད་ར་ཡང་། ལྟ་བ་ཞིག་ལྟ་གོ་ག་འདྲ་ཆགས་འདུག་ད་དེ་ར། ཁ་ཤས་ཀྱི་བསམ་ན་ད་ཆུ་མང་དྲགས་རེད་བསམ་ཡས་ཀྱང་ཆུ་མང་དྲགས་ན་ར། ཆུ་མང་དྲགས་ན་ལབ་ཤིག་ཆུ་ཉུང་དྲགས་ན་ར་ཡང་སུ་ཇི་ཚོས་མ་རེད་ད། དེ་ངས་ཇི་ལྟར་ཁ་ལོག་ད། ག་དུས་ནས་ཏིས་བླ་སང་ཟེར་གི་ཡང་ཁ་ཅིག་སུ་ཇི་རྗེས་ལ་ཁོ་གར་པན་ཆ་འགྲོ་གི་ད་མེ་ཤི་ཚ་ན། སྐབས་རེ་ར་དཔེ་ཆུ་ཉུང་དྲགས་སུ་ཇི་གོ་མ་ཚོས་ཨ་ནི་ར་པ་རོ་པེ་འགྲོ་སོབ་སོབ་ལ་ཡོད་ཨ། ལྟོ་གོ་རུ་ཆགས་གི་འགྲོ་ཡ། ད་अब हो गया, हलवा खत्म हो गया ད། ད་དེ་རྗེས་ནས་ར་སེ་ར། བྲོ་བ་ལྟ་ལ་ཨེ་འདྲ་ཆེན་བལྟས་ད་ཨེ་འདྲ་ཆེ་ར། དེ་གཅིག་ནས། སེ་ཀན་ཁ་ཆེ་མ་ཆེ་ཚོས་ཚ་ཤག་ཨ་ནི་དེའི་རྗེས་ཁོ་ཞག་ཅིག་ར་ནི་ཁོ་ར་ཁོ་ར་གར་པ་ཆ་རུ། ད་ངེད་ག་ཅི་ཨ་མདོ་ཕ་ལེ་བཟོ་ས་དེ་ག་རང་རེད། ཨ་ནི་ཁར་ས་ཧལ་ཝ་བཟོ་ས་དེ་ག་རང་རེད། ངེད་ཀྱི་ཕེ་ཝ་རི་ཊི་རེད་ད་དེ་ཕ་རའིང་པེན་དེ་ར། ནོན་སི་ཊིག་ག་དུས་ན་དེ་ཚོ་ལ་ནོན་སི་ཊིག་ཡག་པོ་སྐྱོན་རག་ཡོད། ཡ་ད་ཚ་ཚ་སོང་སྟེ། हलवा हो गया। ये मेरा वाला थोड़ा पानी ज़्यादा हो गया। ད་དེ་སེ་ཞིག་ར་ཨ་ནི་ཁོ་ར་ཁོ་ར་ཡང་ཊའིཊ་ཆ་རུ་གྲང་མོ་ཆ་ཚ་ན་ཁོ་ར་ཁོ་ར་འདི་ཆ་ཧེ་ཆ་དྲག་པོ་རུ་ཆ་ཡི་ད་ཇ་འགྲུག་ད་ཁོ། हो गया। བྲོ་བ་ཏག་ཏག་ཞིག་ཧལ་ཝ་ལ་ངེད་དེ་ར་ག་དུས་ན་ར་ཅི་ནི་ཏིས་མང་སི་ལུ་ད་ར་བྲོ་བ་ཆེན་པོ། མངར་མོ་མངར་མོ་ཡ་ཞིམ་པོ་འདྲ་བོ་བྱོས། ཟུར་མ་ཆེ་ར་ཚང་། हो गया हलवा। थोड़ा सा पकने दो, फिर हो गया। ཧལ་ཝ་བཟོ་སྟངས་འདི་ར་ཧལ་ཝ་དཔེ་ལས་སླ་བོ་ར་ཧལ་ཝ་བཟོ་ཐུབ་ཀྱི་འདུག་དཀའ་ལས་འདི་ཡོད་མ་རེད། ག་ཅི་སྙིང་རྗེ་ཧལ་ཝ་བཟོས་ཤིང་མི་ད་ཡང་ལས་སྟངས་མེད་རྒྱུ་དེ་ཚོ་ལ་ཡང་འདི་ཧལ་ཝ་འདི་ཨོ་ཁེ་རེད་ད་ལོ། ཡང་ང་ལས་ལས་སྟངས་ཡག་ག་ཡོང་ངེས་ལ་ད་ཧལ་ཝ་འདི་ལས་ཡག་ག་བཟོས་ཤིང་གི་རེད་ད། ད་ང་ནི་འདི་མ་ཤེས་ཀྱི་མེད། ད་ངའི་རོགས་པ་ཟ་ན་རེད། ངའི་ཁྱོ་ག་ཡིས་ཟ་ན་རེད། ད་ངའི་སྤུན་ཀྱག་སྤུ་གུ་སུ་ལ་སྤྲད་ན་རེད། ད་འདི་ཧལ་ཝ་ཞིམ་པོ་འདུག་ལབ་ཡོད་ད་ཁོ་ཚོས། འོ་ཅི་ནས་ནི། ཧལ་ཝ་ཊེ་ལེན་ཊ་དེ་ངས་ཁྱོད་རང་ཚོར་སྟོན་དགོས་བསམ་སོང་ར། ऐसा पता है, हो गया मेरा हलवा खत्म हो गया। ད་དེ་གྲང་གྲང་ད་གཅིག་ར་ཨ་ནི་ཁོ་རང་ཁོ་རང་ཊའིཊ་ཆགས་འདུག། हो गया। अब हलवा गरम गरम खाएगा। གནམ་གྱི་སླེབས་འགྲོ་ཡོད་རེད། ད་ལྟ་ཆུ་ཚོད་10་དང་ཕྱེད་ཀ་རེད་ཤག། གནམ་གྱི་ཆུ་ཚོད་11་ལ་སླེབས་ཀྱི་རེད། ཨ་ནི་ཚར། खाना खाएगा। གནམ་གྱི་ཟེར་དེ་ག་ཟ་རུ་ར། གྲང་རླུང་ནང་བཞག་ར་ཨ་ནི་ཁོ་རང་ག་ལེ་ག་ལེ་ཁོ་རང་ཉིན་གུང་བྷི་རེག་ལས་རེད་ཅིང་བཙོས་ཀྱི་བཙོས་ཀྱི་ཟེར། ཚ་བོ་བཟོས་བཟོས་ཟེར། हो गया। ओके, फिर हलवा बनाना ऐसा है, बहुत इजी है। ད་ངས་ཨ་མདོ་བ་ལ་བཟོ་སྟངས་ལབ་ལོ། ད་ངའི་ཧལ་ཝ་ཚར། ད་ངའི་ཧལ་ཝ་དེ་འདྲ་རེད། ད་དེ་ད་གནམ་གྱི་ཁོ་རང་ཟ་གི་ར། དེ་ག་ཟ་གི་ར། ཕྱེད་ཀ་ཕྱེད་ཀ་རྗེས་ལ་ཟ་གི་རེད་ཁོ་རང་། ཧྥི་རི་ཇི་ནང་བཞག་བཞག་རེད། ཚར་རེད། ཡ་ད་ཚང་མ་ལོ་ལ་ད་ཨ་མདོ་བ་ལ་བཟོ་སྟངས་སི་ཊའིལ་འདྲ་མི་འདྲ་ཡོད་རེད། ད་གཅིག་ལས་གཅིག་ཡག་ག་ཡོད་རེད་ད་ལོ། ད་ང་འདིར་ད་ཡང་ལས་སྟངས་མེད་རྒྱུ་དེ་ཡང་ནའུ་ན་ད་ག་ན་ཡག་པོ་ཆགས་ཡ་འཇོག་གོ་འདིར། ཐེངས་འདིར་ལས་ཁ་ཅིག་ལས་ད་འགྲོ་ཤི་ད། ད་པ་ལོ་གི་ལག་པ་ནས་མི་འདི་ཧལ་ཝ་དེ་ཡོད་ཞིམ་པོ་རེད་ར། ད་ཁ་སང་འདི་སྔོན་ལ་ཨ་མདོ་བ་ལ་གཅིག་བཟོ་དགོས་ལ་ས། ཨ་མདོ་བ་ལ་ག་ཡ་པན་ཀེག་ཆགས་ཤག། ད་དེ་ཅི་ཡང་ཅི་མོ་འུ་ཐུག་ཡོད་ཟེར་ར། ངས་ཨ་མདོ་བ་ལ་དགོས་ལ་ར། དགོང་དག་ཨ་མདོ་བ་ལ་གཅིག་བཟོས་ཟེར། འདི་དངོས་གནས་ཨ་མདོ་བ་ལ་ཆགས་ཤག། ད་པ་ལོ་ལག་པ་ཨ་མདོ་བ་ལ་རག་ན་ད་ཁྱེད་ར་ཤ་ར། ད་དེ་འདི་ཨ་མདོ་བ་ལ་བཟོས་དེ་ཞིམ་མོ་དེ། སང་ཉིན་ང་ཆེད་དུ་རེད། ཞིམ་མོ་ང་ལས་ཡ་ཡ། ད་ཨ་མདོ་བ་ལས་ར་ལས་ལོ་དཔེར་ན། སྔོན་མ་འདྲ་བོ་ཡིན་ན་ང་ག་ལ་བར་ད་ང་བཟོ་སྟངས་འདྲ་མ་འདྲ་ར། ད་ག་ལ་བར་འདི་ལུང་པ་ལ་གཅིག་ག་ལ་མེད་དེ་ར་འགོ་ཚུགས་ཀྱི་མི་འདུག་ར། ཨ་ནི་ང་ག་འདྲས་བཟོ་གི་ཡོད་ལབ་ཡ་ཇོ། ང་ཨེ་འདྲས་བཟོ་གི་ཡོད་དེ་ལྟ་ལོ། འདི་ཨ་ཊ་དེ་བླུགས་ཚར་བ། འདིར་ད་ཡང་ཊེ་ལེན་ཊ་ཡོད་རྒྱུ་དེ་ར། འདི་ཡོད་མ་རེད། ཚད་ཡོད་མ་རེད། ད་མི་ཁ་ཤས་ཚད་རྒྱག་གི་ཡོད་ཡ། ཨ་ཊ་འདི་གམ་ལ་སྣུམ་འདི་གམ་བླུགས། མེ་ད་འདི་གམ་ག་རེ་ཟ་འདི་མིང་ག་ལ་རེད། ཁོ་མིང་ག་རེ། བེ་ཀིང་པའུ་ཌར་འདི་གམ་བླུགས་ལབ་ཡ་ཅིག་ཡོད་མ་རེད་ད། ཨེ་འདྲས་བྱེད་ར་སྣུམ་བླུགས་ཡ་རེད། སྣུམ་བླུགས། འདི་དེ་ཞིབ་ཞིབ་བཏང་། ཡག་པོ་ཅིག་དཀྲུག་དཀྲུག་བཏང་སྣུམ་འདི་ར། ངས་ཇི་ལྟར་ད་སྐབས་རེ་དཔེ་ཡག་པོ་ཆགས་ཀྱི་རེད། སྐབས་རེ་ཡག་པོ་ཅིག་ཆགས་མ་རེད། ད་དེ་རིང་ད་ཧེ་ཡུ་ཊུབ་བཟོས་ར། ཡག་པོ་ཆགས་ཀྱི་ཡོད་མེད་ཧང་ཨ་ནི། འདི་ཡང་འདིར་ད། ཁ་ལག་འདི་ར་ཕྱུག་པོ་ཁ་ལག་ལབ་དགོས་རེད། ན་ཚ་ཡོད་ཡོད། ཆུ་ཅི་ཡང་ཡོད་མ་རེད། ད་ཨ་མདོ་བ་ལས་ལ་ངས་འདི་ལ་ད་ཡང་མི་ཁ་ཤས་ད་ཨ་མདོ་བ་ལས་ཕྱུག་པ་ཅིག་ཡོད་ཟེར་ར། ངས་ཇི་དེ་གང་ཚ་འོ་མ་རེད། ད་འོ་མ། སི་རིབ་འོ་མ་ལ་ཡ་རྒྱ་གར་ལ་ཉི་མ་ང་འོ་མ་པེ་ཀེ་ཊ་ཐེ་ལི་འདྲ་བོ་ཅིག་ཡོད། འོ་དེ་པེ་ཀེ་ཊ་གཅིག་གང་ཚ་བླུགས་ཡོད་འོ་མ་ནང་། འདི་ན་ཨ་ཊ་ནང་ལ། ད་ཚར་ར། འདི་ན་བེ་ཀིང་པའུ་ཌར་བླུགས་ཡ་ས། ཧང་མ་ག་ཚོད་བླུགས་བ། ཅི་ནི་བླུགས་ཚེ། ག་རེ། ག་རེ་ལ། བླུགས་མེད་བླུགས་མེད། ག་བླུགས་ཡིན། ང་བཟོས་ཚར་ཡིན་དེ་ལ། ཉི་མ་ང་རྒྱ་གར་ལ་དཔེ་ཡག་པོ་བཟོ་གི་ཡོད། ཨ་མདོ་བ་ལས་ར། ངས་བསྟན་འཛིན་ཡེ་ཤེས་དང་། སྟོབས་བཅུ་སྟོབས་བཅུ་དང་སྙིང་རྗེ་ཞེ་དྲག་ཟ་མྱོང་མེད་དེ། བསྟན་འཛིན་ཡེ་ཤེས་དཔེ་མང་པོ་ཟ་མྱོང་ཡོད་ར། འདི་ལྟ་ད། སྦྱར་གི་དོ། ཀ་ཧྥི་ཡེ་ལས་ཅོ། ཡ་ད་རྩམ་པ་འདྲ་བོ་ཆགས་ད། ད་ཡང་སི་ཊའིལ་འདྲ་མ་འདྲ་ཡོད་རེད། ད་ངས་ལབ་ཡོད་ད་ར། ད་དེ་ངས་ཅིག་སྤུ་གུ་རང་ཆེད་དུ་རེད། टूट टूट जा। फिर बस अंडा डालो। ཨ་ནི་དཀྲུག་དཀྲུག་ཡག་པོ་བཏང་། མི་ཁ་ཤས་ཡང་ཚང་མ་མཉམ་དུ་དང་པོ་བླུགས་ཤེས་ད་ཡང་། ང་ཡིན་འདྲ་བླུགས་ར་འགོ་ཚུགས་མི་འདུག། ད་བཟོས་ཤེས་མེད། སྔོན་མ་ནས་འདྲ་བཟོས་དེ་གོ་ར། སྐྱག་ལང་ཤོག་ཤིག་ད། ཨ་ནི་ངའི་ནང་ལ་ར་ཅི་ནི་ལབ་ལ་དེ་ང་ཚོ་བེད་སྤྱོད་ཞེ་དྲག་བཏང་གི་མེད་ད། ཅི་ནི་པེ་ཀིང་ནང་ལ་ཡོད་རྒྱུ་རོ་ཞིག་ར། འོ་དེ་ཞེ་དྲག་བེད་སྤྱོད་བཏང་གི་མེད་ར། ཡན་ད་ཡོད་ད་རྫོགས་ཚར། ད་ངས་འདི་ནང་ལ་འོ་མ་དེ་ཅིག་བླུགས་ཡིན་པ། ཅི་ནི་རོབ་རོབ་རོ་ཅིག་ཡ། འདི་ནང་ལ་འོ་མ་བླུགས། ཨ་ནི་འདི་བཟོས་ཤེས། ད་ང་ད་ཅི་ནི་ཨ་མདོ་བ་ལེ་ནང་ལ་ཅི་ནི་མེད་ན་ད་བྲོ་བ་ཡོད་མ་ར། ཡིས་ག་ཅི་བི་བཟོས་ཡོད་ད་ཡང་ཁྱོད་རང་ཚོ་བོལ་བོལ་ཞིམ་མདོག་གོ་འགྲོ་བཟོས་ན་ཡིས་བླུགས་ན་ཡི་འགྲིག་གོ་ར། ང་འགྲོ་ཡིན་ན་ཡང་ཡིས་ཕོ་ནེ་བ་ར། ཡིས་རོལ་ཡོད་མ་རེད་ང་ལ། ཡིས་ཡོད་རྒྱུ་ཟ་ཡོད་མ་རེད། ཨ་ནི་འོ་མ་འདུག་ཨ། འོ་མ་པེ་ཀེ་ཊ་འདུག་ཨ། ཧྥི་རི་ཇི་ནང་ལ་བཞག་རྒྱུ་དེ་མ་བླུགས་མ་ཤི། ཏིས་དྲོད་ཡོད་རྒྱུ་རོ་ཅི་ཡོ། ཨེ་འགྲོ་བླུགས་ཡར། ཚར་ད། हो गया। ཡ་འོ་མ་པུ་ར་བླུགས་ཤག། ད་ཡང་ཨ་མདོ་བ་ལེ། ད་པེན་ཀེག་འགྲོ་བྱས་དེ་རེད་ཤག། ལ་དྲས། ད་ ད་སྐར་མ་10་དེ་བཞག་ར་འདི་རྗེས་ལ་ཕ་རའིང་པེན་ནང་བླུགས་བཞག་ད། ད་ངའི་བསམ་ཚུལ་ནི་ཡང་སླ་དྲགས་ད་ལྟ་དེ་ལྟ་ན་ནི། ད་ལྟ། ཚང་མ་བཟོ་སྟངས་འདྲ་མ་འདྲ་ཡོད་ར། ད་ཡང་ངས་ཅིག་འདིར་ད། कभी बहुत अच्छा लगेगा, कभी कभी नहीं अच्छा लगेगा། འོ་འདིར། ད་རྒྱུན་རིང་པོ་བྱས་ནས་ཁ་ཚ་བཟོས་ར་གཅིག་བཟོས་ཡིན་ད་ར། ཨ་མདོ་པ་ལས་གང་ཟག་པེན་ཀེག་འདྲ་བོ་ཆགས་ཤི་ར། ཨ་ནི་ཨ་མདོ་པ་ལས་གཉིས་པ་བཟོས་ཡིན་པ་རྣམས་ཀྱིས། ལྟོས་ས་ངས་ཁྱེད་རང་ཚོ་སོབ་སོབ་བ་ཊི་ཡག་པོ། མེ་ཆེ་དྲགས་ནས་ར། ཨ་མདོ་པ་ལས་བ་ཚིག་ར་འོ་བྱས་ནས་ཨ་ལོ་མགྱོགས་པོ་རྒྱག་ར། དེ་གཅིག་ཡང་སྒང་ལ་དེ་དེ་པེན་ཀེག་འདྲ་བོ་དེ་ཡོད། འོ་འདི་དེ་ཤི་ད་ངས་ཨ་ཊ་ཏིས་མིག་སི་བྱེད། ཡ་ད་སྨོན་ལམ་རྒྱབ་ལོ། དངོས་གནས་ཡག་པོ་སོབ་སོབ་ཞིམ་མདོག་པོ་བྱེད་ལ། བེ་སྟི་མ་བཟོ་བ་ལ་ཡ་ད། དེ་ད། ད་ར། ཨ་ཊ་དེ་ངས་འདི་ལྟ་གོ་ར་དེ་ཨེ་འདྲས་ཅིག་ལག་པ་བླུགས་ད་ཚོར་ཏོག་ཏོ་ཡ། དེ་གར་བྱེད་གོ་ལ་ནི་སྐབས་རེ་ང་ཚོ་ཨ་ཊ་ཨེ་འདྲས་རྡོག་རྡོག་འགྲོ་དེ་གི་ད་ཡ་ནང་ལོགས་ལ་ཨ་ཊ་སོབ་སོབ་དེ་དེར་ད་སྐབས་ཤིག་ཨ་ཊ་སྐམ་པོ་འོར་དེ་དེ་གིར་ད་སྐབས་རེ། འོ་ཅི་ནི། ཡིན་གཅིག་མིན་གཅིག་གཏོར་རེ་དེ་གལ་ཆེན་པོ་རེད་དེ། चलो, अब हो गया, 5 मिनट रख दिया। अब हम इसको आग में रखेगा। དེ་ད། འོ་སེ་ཚང་མ་དེ་ཆ་ཚ་ཤི། སྣུམ་དང་སྒོ་ང་གོ་ཚ་ཤི་ཚང་མ་ལ། ཡ་ད་སྟོན་གོ་ཨ། ལག་པ་གཅིག་དཀྲུག་གོ་ཨ། ལག་པ་ཞིག་ན་ཚ་བྲལ་དུ། ཡ་ད་རང་ཅག་ཡང་ཕ་རའིང་པེན་ཨ་ནི་ཡང་ཐབ། ཐབ་ཚ་བོ་ཐབ་ཆུང་ཆུང་ཚ་བོ་རྫུན་མ་དེ། ད་འདི་ནང་ལ་ར། ཕ་རའིང་པེན་ནང་ལ་ར། དེ་གཅིག་ཕ་རའིང་པེན་ལ་དྲོད་དེ་ར། མེ་ཆེན་པོ་ག་ལ་དྲོད་དེ་ཡིན་པ། ཨ་ནི་མེ་ཆུང་ཆུང་བཏང་ཡར་ད། མེ་ཆུང་ཤོས་བྱོས་ར། ད་ཁྱོད་རང་གེ་སི་ལ་ཆུང་ཤོས་ག་ཚོད། འོ་དེ་ག་ལ་ཤེར། ཕི་ད་ལོ། ངས་ལ་ས་དེ་གཟུགས་པོ་འཕྲོ་བརླག་བཟོ་མཁན་དེ་རེད། རྒྱག་རྩེ་བླུགས་ན། འདུག་ཨ། དེ་མེ་ཆེ་དྲགས་ཟེར་གི། མེ་ཆུང་ཤོས་ག་ལ་ཤར་ད། फिर फ्राइंग पैन के आजू बाजू सब में तेल लगाने का। དེ་ཡག་པོ་ཆགས་པ་ཤོག་ལན་སྨོན་ལམ་རེད་ད་ལོ། ད་ལྟ་ལྟ་དུ་ནི་ཡིན་མདོག་ལྐོག་འགྲོ་ཅིག་མཐོང་གི་འདུག་ར་དེ་ཏིས་ཀོ། ལྟ་དུ་ནི་དེ། འཕེལ་སྟངས་འགྲོ་ཅིག་ར་ཡིན་མདོག་ལྐོག་འགྲོ་ཅིག་མཐོང་གི་འདུག་མཐོང་གི་འདུག་དོ། Let's see ར་ད་ག་འདྲ་ཆགས་ཡོད་དོ། ཏན་ཏན། अब इसमें डालने का। དེ་ཅིག་ལ་ཁྲ་སྐེ། དེ་ཅིག་གར་སོ་ལོ་ཁྱོད་རང་ཚོ་འགྲོ་ཡིན་ན་ད་ངས་ལྟ་འོང་མ་ཤེས་ནི་ག་འདྲ་ཆགས་ཀྱི་འདུག་ར། ད་དེ་དེ་རེད་ཨ་ཕ་ན་ཨ་ཕ་ན་ལ་གས་ལ་ཡ་ཅོ། ད་ང་ཡིན་འདྲ་ཟེར་ད་སྐབས་རེ་དཔེ་ཡག་པོ་ཆགས་རེད་སྐབས་རེ་ཡོད་ཤེས་ན་ཚོ་ཆགས་ར། ཁ་སང་ངས་བི་ཌིའོ་གཉིས་བླུགས་འདུག་ཨིན་སི་ཊ་གྷ་རམ་ནང་ད་མི་ཚང་མ་ལབ་ད་ལབ་ད་ལ་ར་ཡ། དང་པོ་དེ་ད་ང་པེན་ཀེག་རང་ཆགས་ད། ཕ་རའི་འདི་ཆགས་མ་སོང་། ཁ་ལོ་བ་ད། ཨ་མདོ་བ་ལེ་འགྲོ་ཆགས་མ་སོང་ད། ད་ད་ལྟ་འདི་ད་ངས་བསམ་གྱི་ད་འདུག་ད་ཡང་ཆགས་ཀྱི་རེད། སྐབས་གཅིག་ལ་འདྲ་བསམ་གྱི་ད་ནའི་ནའི་ནའི་ཧོ་ནའི་བ་ལ་ལ་ཡ་ཅོ། དེ་གཅིག་བླ་གྲྭ། དེ་གཅིག་གར་པ་བཟོས་ལོ་ཁྱོད་རང་ཚོ་དེ་གཅིག་གར་པ་བཟོས་ལོ། ངས་ཅི་དང་དེ་གཅིག་བླ་གྲྭ་ངའི་བསམ་ཚུལ་ལེན་ད། ད་ཁ་མེར་ང་མེ་ཆུང་ཆུང་བཏང་ཡོད་ཨ། ད་ཁོ་བཞག་བཞག इसको रख दो། ཁོ་ར་ཁོ་ར་དྲི་མ་ཁག་ར། སྒང་འདི་ཡོད་ཨ། དེ་སྦྱར་རྩི་དེ་བླ་འགྲོ་ཡ་ཅེ་མཁྲེགས་པོ་དེ་ཆགས་ར། ཤི་ནི་ཨ་ལོ་གས་ར་ཨ་ནི་བ་དེ་ཀི་རི་སི་པི་འགྲོ་ཅིག་ཆགས་ཡོད་འོ་དེ་ཆགས་ར། छोटा आग में रख देने का। After 30 minute སྟོན་གོ། ཡ་ད་ཅིག་ལྟ་ག་ལེན་པ། འདི་ཨ་རེ་རེ་འུ་ཆ་དེ་ད་ལྟ་གང་ལབ་ལ་ལབ་ལ་དོ། འདི་ཚོད་མེད་ད་ལྟ་འདི་ཡག་པོ་ཆགས་ཚར་ངའི་བསམ་ཚུལ་ནི་ཡང་། འདི་གང་ལབ་ལ་ལབ་ལ་ད་ལབ་ལ་དེ་མཁྲེགས་པོ་ཆགས་ཆགས་པ་དུ་དགོས་ཡ་རེད་ཡ་ལེན་ཅན་ཏེ་ཤེན་ལེ་འོ་ལ། ཡ་ད་ར། ཨ་རེ་རེ་འུ་ཆ་རེ་ཤི་ར་ངེ་ལ་ས། ཨ་ཏྲ་ཏེ་ལ་ཁྲ་ས་དེ་ཧ་གོ་ད་གང་ནི་གོ་ར། ཚོད་ཙ་ཤི་ད་ར། ད་བེས་ག་འདྲ་ཆགས་འདུག་ལ་ཡ་ཅོ། बेस को देखो, बेस को देखेंगे। ད་ཨ་ལོ་རྒྱག་འདུག་ར། སི་ཊལ་འདྲ་མ་འདྲ་ཡོད་ད་ཡང་ཁྱེད་ཚོ་ཡག་པོ་ཡག་པོ་སི་ཊལ་ཤེས་ན་ང་ནི་ཨེ་འདྲ་འོ་ར་ལག་པ་བཞག་གི་ཨ་ལོ་རྒྱག་བཞག་གི་ཁ་ཤས་ཀྱིས་ཡང་འདི་བཞག་གི་ད་ག་ལ་ག་ར་ཡ་དེ་མིན་ག་ལ་གི་རེད་ང་ཚོ་ཁེབས་ཆོས་བཞག་ནི་ར་ནི་ཧ་ཡང་ཁེབས་ཆོས་ང་ལག་པ་ག་ལ་བྱེད་ཀྱི་ཡོད་དེ་སྐོ་ཛུམ་ཨའུཊ་བྱེད་གོ་ཨ་ངས། ང་ག་འདྲ་བྱེད་ཀྱི་འདྲ་ད་ང་ད་ཨུལ་ཊ་རེད། ཨ་མ། ཀ་ལར་ད་ཡོད་ཞིམ་མདོག་གོ་ཆ་ད། འདི་འཐུང་དེ། ཡི་ཛུ་ཚིག་སྟེ། ཨ་འདྲ་ཤ་ད་དེ་ཤ་རེད་ད་དངོས་གནས་ཞིམ་མདོག་ཁ་པོ་ཆགས་ཏེ། ཞིམ་མདོག་ཁ་པོ་ཆགས་ཏེ། ད་ཡང་བཞག་གོ་ཡང་སྐར་མ་15་བཞག་ར་ཨ་འདི་ཆ་ཚོད་ཚར། ཨོ་ཀེ། ད་ཆ་འདུག་ད་ནི་ཞིམ་མདོག་ཁ་པོ་ཆགས་ད་ནང་ལོགས་ག་འདྲ་ཆགས་ཡོད་མེད་ཧ་གོ་མ་སོང་ར་ཚོད་ཚར་གི་ར་སྟོན་གོ་ལོ། ལོ་ཅི་བས། ཨ་ཙ། རྐུ་མ་ཤོར་སོང་། ཚ་ཚ་ཞིག་ད་གང་ཞིག་ནང་ལོགས་ནས་ག་འདྲ་བྱས་ད་ལྟ། ཞིམ་མདོག་ཁ་པོ་བས་མི་འདུག་ཡ། གཟུགས་ཀུན་ཆེན་པོ་འདྲ་ཅིག་ཆགས་ཡ། ཁ་སང་དེ་ཆེན་པོ་ཆེན་པོ་ཆགས་འདུག་ཡ། ཆ་མི་འདུག་མགོ་ཚོས་མ་སོང་། དེ་དེ་སི་ལོ་དེ་ཞིག་ཁ་སང་དེ་ད་ཨེ་འགྲོ་གོར་བས་དོ། དེ་བས་མི་འདུག་ཨོ། ད་ཡག་པོ་ཆགས་མི་འདུག་ཉ་ནམ་གྱི་ཅིག་གཏུབ་ད། ཡག་པོ་ཆགས་མི་འདུག་ལན་པས། ཆགས་མི་འདུག་ངའི་བསམ་ཚུལ་ཡག་པོ་ཆགས་མི་འདུག་བརླག་རྐྱང་འགྲོ་ཆེ། མ་གཏུབ་ད། གཏུབ་རོ། ཀེག་ག་འདྲ་གཏུབ་ཡོད་འགྲོ་གཏུབ་པས། འོ་ད་གཏུབ་ཤེས་མི་འདུག་དཀོན་མཆོག་མ་ནེམ། གང་ཚ་འོང་། ཨོ་ཡ་ད། དེ་སྟོན་དང་གང་ཤེས་གང་ཁ་ལམ་ཚ་ཁ་ན་བླུག་གི་འདུག་མ་རབས་ཤོད་དང་། ཨ་ཅེ་ད། ད་ཨེ་འདྲ་ཡག་པོ་ཆགས་མི་འདུག་ར། ཊ་རའི་བྱས་ལ་ང་བཏང་པ་ར། མ་རེད་ཊ་རའི་བྱས་རེད་པར་ངས་དང་ཌའི་རེག་དང་པོ་མ་བཏོན་ནི་ཁ་ནང་ལ་ཌའི་རེག་གོ་ལོ། ཡག་པོ་ཆགས་ཤག་ཡག་པོ་ཆགས་ཤག་འདུག་ཨ་རྣམས་ཀྱིས་འགྲིག་ཤག་དཔེ་ཡག་པོ་ཆགས་ཤག་བཊ་སྦྱར་མི་འདུག་ཨ་ད་ལྟ་ཏིས། ད་ངས་ནེག་སི་འདི་ལས་ཡག་ག་ཅིག་བཟོ་དགོས། ཁ་ཚང་འགྲོ་ཞིམ་པོ་ཆགས་ད། ང་མང་ཤོས་འདི་དགའ་གི་འདུག་འདི་རོབ་རོབ་འདི་དགའ་གི་འདུག་ང་འོ་ད་ང་། ཨོ།